བར་དོ་ངོ་སྤྲོད་ནས་ཕྱོགས་བསྡུས་པའི་ཚོགས་གཙོ་རྣལ་འབྱོར་པ་གཙོ་བོ་བྱས་པའི་ཚོགས་ཞུགས་ཀྱི་ཆོས་གྲོགས་ཚང་མ་ལ་སྔ་དྲོ་གི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ། ད་དེ་དང་མཉམ་དུ་ད་རེས་བར་དོ་ངོ་སྤྲོད་དེ་མ་བསྡུས་བསྡུས་བྱས་ནས་ཡང་ནས་ཚར་གཅིག་མ་ཞུ་རྒྱུ་དེ་འདྲ་ཡིན། ད་ཁ་ཉིན་སྔོན་ལ་རྒྱས་པ་ཟེར་ནས་ཚར་གཅིག་བྲིས་ཡོད་རེད། ད་ད་རེས་མ་བསྡུས་བསྡུས་བྱས་ནས་ཚར་གཅིག་ཞུ་རྒྱུ་དེ་འདྲ་ཞིག་ཡིན། དེ་འདི་ལ་ད་བར་དོ་ངོ་སྤྲོད་ཟེར་འགྲོ་དུས། ད་བར་དོ་ངོ་སྤྲོད་ཟེར་རྒྱུ་དེ་གཙོ་བོ་ད་ང་ཚོ་མ་འཆི་འགྲོ་དུས་མ་གི་དམྱལ་བ་ཡི་དྭགས་དུད་འགྲོ། ད་ལྷ་ལྷ་མ་ཡིན། མི་དེ་ན་ལ་ཡང་ཚུར་ལུས་མ་ལོངས། དེ་འཇིག་རྟེན་མི་ཡུལ་གྱི་ཁམས་ནས་ཕར་འཆི་འཕོ་ཟིན་ནས་བར་ལམ། ད་དེ་གཉིས་ཀྱི་བར་ཞེས་ཡོད་ནི་རེད། དེ་ན་ལ་བར་དོ་ཟེར་གྱི་ཡོད་རེད། དེ་བར་དོ་ཟེར་གྱི་ཧ་ཅང་གི་ད་གནད་འགག་ཆེན་པོ་དེ་རེད་དེ་ཡོད་རེད། ང་རང་ཚོ་ད་དཔེར་ན་འཆི་འགྲོ་བའི་ཚེ་ན་ད་མ་སྡུག་ཤོས་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ལ་སྐྱེ་འགྲོ་གི་ཡོད་རེད། དེ་ནི་ཅུང་ཟད་དྲག་ཤོས་ནི་དེ་ཚོ་ཡང་མཐོ་རིས་ཀྱི་ལྷ་དང་ལྷ་མ་ཡིན་མི་ལ་སོགས་པ་ལ་སྐྱེ་འགྲོ་གི་ཡོད་རེད། དེ་ནི་ཚོགས་བསགས་སྒྲིབ་སྦྱོང་དེ་ལས་ཀྱང་ཅུང་ཟད་ཆེ་ཤོས་ན་ཡ་ཞིང་ཁམས་འདྲ་ལ་སྐྱེ། དེ་ནི་བར་དོའི་གནས་སྐབས་སུ་ལ་ལ་སངས་རྒྱས་འགྲོ་རྒྱུ་འདྲ། བར་དོའི་གནས་སྐབས་སུ་ལ་ལ་དགྲ་བཅོམ་ཐོབ་འགྲོ་རྒྱུ་འདྲ། འཕགས་པའི་གོ་འཕང་ཐོབ་འགྲོ་རྒྱུ་སོགས་དང་གི་དེ་འདྲ་མང་པོ་ཡོད་ས་རེད། དེ་ལ་ལ་ལ་ཧ་ཅང་གི་ད་སྡུག་པོ་བྱས་མཚམས་མེད་ལྔ་བསགས་བཞག་པ་ལྟ་བུ་ཁ་ཅིག་དེ་ནི་བར་དོ་མེད་པ་མ་དམྱལ་བ་ནང་ལ་སྐྱེ་འགྲོ་རྒྱུ་ཁ་ཅིག་ཡོད་རེད། དེ་ནས་ཆོས་པ་དང་ཁ་ཅིག་དེ་བར་དོ་མེད་པ་ཡང་ཁ་སུ་འདྲ་དང་དེ་ནས་སངས་རྒྱས་འགྲོ་མི་ཁ་ཅིག་ཡོད་རེད། དེ་བར་དོ་ཟེར་རྒྱུ་དེ་ད་སེམས་ཅན་མང་ཆེ་ང་ཚོ་མང་ཆེ་ཤོས་ལ་ད་བར་དོ་ཟེར་རྒྱུ་དེ་ཤར་འོང་གི་ཡོད་རེད། དེ་བར་དོ་ཟེར་རྒྱུ་དེ་ཧ་ཅང་གི་ད་གནད་འགག་ཆེན་པོ་དེ་རེད་དེ་ཡོད་རེད། གནད་འགག་ཆེ་བའི་རྒྱུ་མཚན་ཅི་རེད་ཟེར་ན་བར་དོའི་གནས་སྐབས་སུ་འཁྲུལ་པ་དེ་རང་ངོ་ཅིག་ཟིན་ན། དེ་ནི་འདི་ཡི་གནས་སྐབས་སུ་ད་ངོ་སྤྲོད་ནང་ནས་སངས་རྒྱས་པར་འགྱུར་རོ་ཟེར་མི་འདྲ་དེ་དེ་འདྲ་མང་པོ་གསུངས་འདུག་ཅིང་གི། བར་དོའི་གནས་སྐབས་སུ་ད་རིག་པ་དེ་རང་ངོ་ཅིག་ཟིན་ན། རིག་པ་རང་ངོ་ཅིག་ཟིན་སོང་ན་ཡར་གྲོལ་འགྲོ་རྒྱུ་ཡོད་འདི་མིན། ད་དེ་འདྲ་རེད། ཡར་སངས་རྒྱས་ཟེར་ན་ཕལ་ཆེར་ད་ཤེས་ཆུང་ནས་ཤེས་ཡོད་ས་རེད། སངས་རྒྱས་འགྲོ་རྒྱུ་འདྲ། དེ་ནས་ཡར་མཐོ་རིས་ལ་སྐྱེ་ཐོབ་འགྲོ་རྒྱུ་འདྲ། ཞིང་ཁམས་ནང་ལ་ཡར་སྐྱེ་ཐོབ་འགྲོ་རྒྱུ་དེ་འདྲ་རེད་འགྲོ་ཡོད་ས་རེད། བར་དོའི་གནས་སྐབས་སུ་རིག་པ་དེ་རང་ངོ་མ་ཟིན་ཅིག་འཁྲུལ་སོང་ན་མ་གི་ད་ངན་སོང་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་ད་དེ་ནང་ལ་སྐྱེ་འགྲོ་རྒྱུ་ད་གནད་འགག་དེ་འདྲ་ཆེན་པོ་རེད་དེ་ཡོད་རེད། ད་བར་དོའི་གནས་སྐབས་སུ་རིག་པ་དེ་ངོས་ཟིན་མི་ཟིན་ཟེར་རྒྱུ་དེ་ད་བར་དོ་ངོ་སྤྲོད་འདི་ཡི་ནང་ནས་གཙོ་བོ་དེ་ད་ལྟ་བརྗོད་བྱ་གཙོ་བོ་དེ། སྣང་བ་སེམས་གྲོལ་དེ་ཡོང་གི་འདུག་སྣང་བ་སེམས་སུ་གྲོལ་ནི་སེམས་དེ་ད་ཕར་སྟོང་ཉིད་ལ་སྒྱུ་མ་ལྟ་བུར་གྲོལ་འགྲོ་ཞིང་ད་དེ་གཙོ་བོ་བྱས་ད་ཡང་གཞི་དེ་བཟུང་འགྲོ་ཞིང་གི། དེ་བཟུང་རེད། ད་བར་དོ་ངོ་སྤྲོད་འདི་ཡིན་ན། ཕྱི་པོ་ལ་ཡིན་ན་ད་མི་དཔེར་ན་འཆི་རན་ལ་ཁ་ནས་ངོ་སྤྲོད་འདི་འདོན་རྒྱུ། ཤི་མ་ཐག་ཏུ་ངོ་སྤྲོད་འདི་འདོན་རྒྱུ། དེ་ནས་འཆི་ཟིན་ནས་ཡིན་ཏེ་ཅི་རེད་འདི་ཡོད་ན་རྣམ་ཤེས་དེ་ཚུར་འགུག་ཤོག་ཟེར་ནས་བར་དོ་ངོ་སྤྲོད་དེ་འདོན་རྒྱུ། མགོ་ལ་ད་གཟུགས་དངོས་རྗེས་གསུམ་དེ་དག་ཚང་བ་གི་ཐོག་ནས་དེ་ནས་འདོན་རྒྱུ། ད་དེ་འདྲ་ཡིན་ས་རེད། དེ་ནས་ད་འདི་མ་སྤྲེའུ་འདི་ཕལ་ཆེར་ད་ཚེ་འདི་ཁོ་རང་ཞག་མ་གསུམ་མ་རེད་ཀྱི་བར་དུ་འཆི་བ་འོད་གསལ་ཟེར་གྱི་དེ་མང་ཆེ་ཤོས་ལ་ཤར་ཤེས་ཡོད་ས་རེད། ད་དེ་ཡང་ཚོགས་བསགས་སྒྲིབ་སྦྱོང་དེ་ལྟ་ཅི་ཆེ་ཆུང་གི་ཡུན་རིང་ཐང་ཡོད་ས་རེད། གསོན་དུས། གསོན་ཚེ་ལ། ད་འོད་གསལ་འདི་འདི་ཚོ་གང་ཡང་ངོ་མ་འཕྲོད་པ། གང་ཟག་ཁ་ཅིག་ལ་ནི་ད་ཕལ་ཆེར་འོད་གསལ་དེ་ཡུན་རིང་མོ་ཆགས་ཐུབ་ཤོས་ཡོད་ས་མ་རེད། དེ་ནི་ལྟའི་དེ་ངོ་འཕྲོད་ནས་རེད་སོང་ནས་མང་ཆེ་ཤོས་ལ་འཆི་བ་འོད་གསལ་དེ་ད་ཞག་མ་གསོན་རེ་ཚ་མ་རེད་ཀྱི་བར། ཤི་ཚར་དུས་འཆི་བ་འོད་གསལ་ཟེར་གྱི་དེ་ཆགས་འདུག་ཡོད་ས་རེད། ད་འཆི་བ་འོད་གསལ་དེ་ཆགས་འདུག་གོ། འོད་གསལ་མ་བུ་ཟེར་འགྲོ་དུས། ད་འཆི་འགྲོ་བའི་འཆི་བ་འོད་གསལ་དེ་ཆགས་འདུག་ཀྱི་དེ། ཁོ་རང་ད་དེ་དང་སྔར་བླ་མའི་ངོ་སྤྲད་འདུག་ཀྱི་འོད་གསལ་གཉིས་པོ་དེ་ཕ་མ་བུ་བཞིན་དུ་ངོ་འཕྲད་ནས། དེ་ཞག་གསུམ་ཚུན་ཆོད་དེ་ལ་ད་ངོ་སྤྲོད་ཟེར་ཡིན་ན་ཧ་ཅང་གི་ད་གནད་འགག་ཆེ་འདི་མི་འདྲ་རེད། དེ་ཕོ་ལང་ འདོན་རྒྱུ་འདྲ་ཟེར་ན་ད་ཞག་མ་གསུམ་ནང་དུ་ན་གནད་འགག་ཆེན་པོ་རེད་འདི་ཡོད་ས་རེད། ཡར་སྤར་ན་མར་མ་འཁྲུགས་པའི་སྐབས་འདི་རེད་འདི་ཡོད་ས་རེད། ཕོ་ལོང་སྤར་ལས་དུས་ཚོད་དེ་ཡང་དེ་ན་ཐོག་འདུག་མི་འདྲ། དེ་བཞིན་དུ་བར་དོ་ངོ་སྤྲོད་རེད་ཟེར་ན་ད་ངོ་སྤྲོད་གཙོ་བོ་དེ་ཞག་མ་གསུམ་གྱི་ད་ལྟ་ནང་ཚུད་དེ་ན་ལ་ཡིན་ས་རེད། ངོ་སྤྲོད་ཟེར་གྱི་དེ། དེ་ཕན་ཆོད་ནས་སུ་གཏོང་གི་འདུག་ད། བཞི་ལྔ་དྲུག་ཟེར་མི་འདྲ་ད་དེ་ཚོ་བདུན་རེ་རེ་གི་མཚམས་འདྲ་ད་དེ་ངོ་སྤྲོད་ཟེར་གྱི་དེ་དང་མ་གཞི་དེ་ད་གནད་འགག་ཆེན་པོ་འདྲ་དེ་ད་བརྩི་ནས་ཤེས་མཁན་འདི་ནང་དུ་ན་ལ། ད་འདི་ལ་ད་མ་ངོ་སྤྲོད་ཟེར་ཡོང་དུས་ཀྱེ། ཚེ་ལས་འདས་པ་རིགས་ཀྱི་བུ་ཁྱོད་ཉོན་ཅིག་ཁྱོད་ལ་ད་ལྟ་ཆོས་ཉིད་དག་པའི་འོད་གསལ་ཤར་ནས་ཡོད་དོ་ངོ་ཤེས་པ་གྱིས་ཤིག་ཀྱེ་རིགས་ཀྱི་བུ་རང་གི་ད་ལྟའི་ཤེས་རིག་གི་ངོ་བོ་སྟོང་སང་ངེ་བ་འདི་དངོས་པོ་དང་མཚན་མ་ཁ་དོག་ཅི་ཡང་ངོ་བོ་མ་གྲུབ་པ་སྟོང་སང་ངེ་བ་འདུག་སྟོང་སང་ངེ་བ་འདུག་པ་འདི་ཀ་ཆོས་ཉིད་ཀུན་ཏུ་བཟང་མོ་ཡིན་ནོ་གསུངས་འདུག་ཁྱོད་རང་གི་ཤེས་རིག་གི་སྟོང་དོ་ཙམ་ནས་སྟོང་པ་ས་གཅིག་ཏུ་མ་སོང་བར་རང་གི་ཤེས་རིག་མ་འགགས་པ་ས་ལེ་སང་ལེ་བ་ལེ་བ་འདི་ཀ་རིག་པ་སངས་རྒྱས་ཀུན་ཏུ་བཟང་པོ་ཡིན་ནོ། རང་གི་རིག་པ་དངོས་པོ་ཅི་ཡང་མ་གྲུབ་པའི་ངོ་བོ་སྟོང་པ་དང་རང་གི་ཤེས་རིག་བ་ལེ་གསལ་བ་འདུག་པ་འདི་གཉིས་དབྱེར་མི་ཕྱེད་པ་འདུག་པ་འདི་ཀ་སངས་རྒྱས་ཆོས་ཀྱི་སྐུ་ཡིན་ནོ་གསུངས་འདུག་རང་གི་རིག་པ་གསལ་སྟོང་དབྱེར་མེད་འོད་ཀྱི་ཕུང་པོ་ཆེན་པོ་བཞུགས་པ་འདི་ལ་སྐྱེ་འཆི་མེད་པའི་སངས་རྒྱས་འོད་མི་འགྱུར་བ་འདི་ཀ་ཡིན་ནོ། དེ་ངོ་ཤེས་པས་ཆོག་གོ། རང་གི་ཤེས་རིག་ངོ་བོ་སང་ངེ་བ་འདི་སངས་རྒྱས་སུ་ངོ་ཤེས་ན་རང་གི་རིག་པ་ལ་རང་གིས་བལྟ་བ་དེ་སངས་རྒྱས་ཀྱི་དགོངས་པ་ལ་འཇུག་པ་ཡིན་ནོ། ཅེས་ལན་གསུམ་མམ་བདུན་གྱི་བར་དུ་སྒྲ་དག་ལ་གསལ་བར་བརྗོད་དོ། དེའི་དང་པོ་སྔར་བླ་མས་ངོ་སྤྲད་པ་དྲན། གཉིས་པ་རང་རིག་རྗེན་པ་འོད་གསལ་དེ་ངོ་འཕྲོད། གསུམ་པ་རང་ངོ་ཤེས་ནས་ཆོས་སྐུ་འདི་འདྲ། གྲོལ་བ་ངེས་སོ། དེའི་འོད་གསལ་དང་པོ་ལ་ངོ་འཕྲོད་དུ་གྲོལ་ལོ་གསུངས་ཤིག་ཡོད་རེད། ད་འདི་ན་ལ། དེ་ནི་ད་ངོ་སྤྲོད་ཟེར་ཡོང་གི་དེ། སེམས་གསལ་བ་དང་སྟོང་པ་ཟུང་འཇུག་ཟེར་གྱི་ད་དེ་གསུམ་ངོ་སྤྲོད་ཟེར་ཡོང་ཞིང་གི། དེ་སེམས་གསལ་བ་དེ་ལ་ཀུན་ཏུ་བཟང་པོ་ཟེར་ནས་ད་དཔེ་ཆ་འདི་ནང་ནས་དེ་གསུངས་ཤིང་གི། སེམས་སྟོང་པ་དེ་ལ་ཀུན་ཏུ་བཟང་མོ་ཟེར་ད་ཀུན་བཟང་ཡབ་ཡུམ་ཟེར། དེ་ནི་དཔེ་ཆ་གཞན་དག་གི་ནང་ལ་སེམས་གསལ་བ་དེ་ལ་སྤྲུལ་སྐུ། སྟོང་པ་དེ་ལ་ལོངས་སྐུ། ཟུང་འཇུག་དེ་ལ་ཆོས་སྐུ་ཟེར་ན་ད་ཞིག་ཡོད་ས་རེད། ཆོས་ལོངས་སྤྲུལ་གསུམ་ལ་ཟེར། ཀུན་བཟང་ཡབ་ཡུམ་ལ་ཟེར། ཨོ་ད་དེ་ཚོ་དེ་ནི་རྣམ་གཞག་ཐ་སྙད་བཏགས་ལུགས་ཀྱི་ཐོག་ནས་རེད། དོན་དག་ལ་སེམས་གསལ་སྟོང་ཟུང་འཇུག་ཟེར་གྱི་དེ་ངོ་སྤྲོད་ཟེར་གྱི་ཡོད་རེད། དེ་སེམས་གསལ་བ་ཟེར་འདྲ་དེ་ད་འདི། སེམས་གསལ་བ་ཟེར་གྱི་དེ་མ་ངོ་སྤྲོད་ཟེར་ཡོང་དུས། དེ་འདི་རེད་ད། དཔེར་ན་བར་དོའི་གནས་སྐབས་སུ་ད་འདི་ན་ལ་མ་ངོ་སྤྲོད་ཟེར་འགྲོ་གི་དེ། ཡི་དམ་ཞི་བ་དང་ཁྲོ་བོ། ད་ཅི་དང་ཅི་སྣང་གང་དང་གང་སྣང་དེ་ནི་སྣང་དེ་ཅི། དེ་འདི་ན་ལ་ད། དབང་པོ་རྣོ་རྟུལ་འབྲིང་གསུམ་ལ་བསམ་བློ་གཏོང་འདྲ་ཟེར་གི། ད་དབང་པོ་རྣོན་པོ་ལྟ་བ་ལ་ཡང་བསམ་བློ་གཏོང་ཐུབ་མི་དེ་ཡིན་ན། ད་བར་དོའི་གནས་སྐབས་སུ། དཔེར་ན། བདུན་སྔ་མ་རྣམས་ཀྱི་གནས་སྐབས་འདི་ཡིན་ན། ད་རྒྱལ་བ་རིགས་དྲུག་འདྲ་དང་དེ་ནས་འགྲོ་བ་རིགས་དྲུག་གི་འོད་དེ་ཚོ་མཉམ་ལ་ཤར་འོང་གི་ཡོད་རེད། དེ་ནས་རྒྱལ་བ་རིགས་དྲུག་གི་འོད་དེ་ལ་ད་ཕར་བཀྲག་འཕྲོ་སོང་ན་དེ་ནས་མར་དམྱལ་བ་ནང་ལ་སྐྱེ་རྒྱུ་འདྲ་རེད། དུད་འགྲོ་རིགས་གཞན་དག་གི་ད་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་གི་འོད་དེ་ཚོ་ལ་ཕར་ཆགས་ཞེན་འཕྲོ་སོང་ན་དེ་ནས་མར་ད། འཁོར་བ་ནང་ལ་ད་སྐྱེ་འགྲོ་རྒྱུ་སྤྱིར་བཏང་གི་དེ་འདྲ་རིགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་དབང་པོ་རྣོན་པོ་གི་བསམ་བློ་གཏོང་དུས་ད་འཁོར་འདས་དབྱེར་མེད་ཞེས་པ་ནང་བཞིན་འདི་ལ་ད་ལྟ་སྐྲག་དགོས་ས་དེ་དང་དེ་དོགས་དགོས་ས་དེ་གཉིས་ཡོད་མ། གང་སྣང་དེ་དེ་རང་གི་སེམས་ཡིན་པ་དེ་ཐག་ཆོད་འགྲོ་གི་ཡོད་ས་རེད། ཅི་སྣང་བ་ན་རང་གི་སེམས་ཀྱི་རང་མདངས་ཡིན་པ། རང་གི་སེམས་གསལ་ཙམ་དུ་དེ་ནས་དེ་སྟེང་དེ་ནས་ཕར་འཕྲོ་སོང་བ། སྣང་བ་ཚང་མ་དེ་རང་གི་སེམས་ཡིན་བསྡད་པ། རང་གི་སེམས་ལས་ལོགས་སུ་གྱུར་པའི་ཕྱི་རོལ་ལ། ད་རང་གི་སེམས་ལས་ལོགས་སུ་གྱུར་པ་ཕྱི་རོལ་ལ་ཁྲོ་བོ་དང་ད་ཞི་བ་ཟེར་དེ་གང་ཡང་ཡོད་ཤེས་ཡོད་མ། ཅི་དང་ཅི་སྣང་བསྡད་ཚུལ་ཚང་མ་དེ་དེ་ནི་སྐྲག་དགོས་ས་ཡོད་མ། དགའ་དགོས་ས་ཡོད་མ། སྡུག་དགོས་ས་ཡོད་མ་རེད། ཧ་ཅང་གི་ད་འཇིགས་སྐྲག་སྡུག་བསྔལ་ཆེན་པོ་མྱོང་ཤེས་ཡོད་ས་རེད། ད་དེ་རིག་པ་རང་ངོ་མི་ཟིན་ཡོང་དུས་དེ་འཇིགས་སྐྲག་སྡུག་བསྔལ་དེ་མྱོང་ཤེས་རེད། རིག་པ་རང་ངོ་ཟིན་སོང་ན་འཆི་བ་ཟེར་གྱི་དེ་ཡང་དེ་སེམས་གསལ་རིག་ཙམ་ཞིག་རེད། དེ་ནི་འཇིགས་སྐྲག་སྡུག་བསྔལ་ཚང་མ་སེམས་གསལ་ཙམ་ལས་སེམས་རིག་པ་གསལ་ཙམ་ཞིག་དེ་ནི་དེ་དང་དེ་ནི་ཕར་འཕྲོ་ནི། དེ་ནི་ཟིན་འདི་ཞིག་ཡོད་རེད་མ་གཏོགས་ཀྱི་ཡུལ་གྱི་ངོས་ནས་མ་གྲུབ་པ་སྤུ་རྩེ་ཙམ་ཞིག་མ་གྲུབ་པ། གང་སྣང་དེ་ཚོ་ཚང་མ་དེ་རང་གི་སེམས་ཡིན་པ་དེ་ཐག་བཅད་ནས་དེ་ནི་ད་དེ་འདྲ་ཞིག་ནི་སྒོམ་དགོས་འདི་ལས་རེད་དེ་འགའ། ད་འདི་བར་དོའི་གནས་སྐབས་སུ་ཡང་ཨོ་དེ་ནི་ཞི་བ་དང་ཁྲོ་བོ་ཁ་ཧ་སྐྲག་དགོས་ས་དང་འཇིགས་དགོས་ས། དེ་ནི་ད། སྒྲ་འོད་ཟེར་བསམ་གྱིས་མི་ཁྱབ་པ་གི་ད་དེ་འདྲ་ཡོད་ས་རེད། དེ་དེ་ན་ཚང་མ་ད་རང་གི་སེམས་ཡིན་དེ་སེམས་ཐག་དེ་ནས་ཅིག་ཐོབ་ན། དེ་ནས་ཡར་གྲོལ་ཐུབ་ནི་ཞིག་ཡོད་ས་རེད། རིག་པ་རང་ངོ་ཤེས། གང་སྣང་དེ་ཚོ་ཚང་མ་དེ་རང་གི་རིག་པའི་མདངས་ཡིན་པ། རིག་པའི་རྩལ་ལས་ཕར་ཤར་སོང་བ་ཡིན་པ་དེ་ཤེས་ཐུབ་ནི་ཞིག་ཡོད་ས་རེད། ད་དེ་ད་བར་དོའི་གནས་སྐབས་སུ་ཆེ་ས་ནས་བསམ་བློ་གཏོང་རྒྱུ་ན་ད་བར་དོའི་གནས་སྐབས་སུ་གང་སྣང་དེ་ཚོ་ཚང་མ་དེ་རང་གི་སེམས་རེད་འདི་ཞིག་ཡོད་རེད། དེ་ནས་རིམ་པ་བཞིན་དུ་ད་དཔེར་ན་མདང་སང་མར་གཉིད་བསྡད་དུས་རྨི་ལམ་གྱི་གནས་སྐབས་སུ་གང་སྣང་བསྡད་དུས་ཚང་མ་དེ་རྨི་ལམ་འཁྲུལ་ནས་སེམས་འཁྲུལ་ནས་དེ་འདྲ་བྱས་མ་ཡིན་འདི་ཞིག་ཡོད་རེད། དེ་ད་རང་གི་ད་ཉིན་མོ་གི་སྣང་བ་འདི་ཡིན་ན་ང་རང་ཚོ་སེམས་འཁྲུལ་ནས་ད་ས་ཆུ་མེ་རླུང་ཕྱི་རོལ་ལ་སྒྲ་བརྙན་ཚང་མ་དེ་རང་གི་སེམས་འཁྲུལ་ནས་ཕར་བཞག་བཞག་པ་ཕར་བཟོས་བཞག་པ་རེད་མ་གཏོགས་ཀྱི་ཡུལ་གྱི་ངོས་ནས་ཚུར་གྲུབ་བསྡད་པ་དེ་འདྲ་ཞིག་རེད་ཡོད་མ་རེད། རྩ་བ་ཉིད་ནས་སེམས་འཁྲུལ་ནས་ཕར་ཕེ་ན་ལ་ཡུལ་སྣང་ཤར་སྒྱུ་མ་མཁན་གྱི་འདྲ་མི་འདྲ་སྤྲུལ་འོང་དུས་ཡུལ་གྱི་ངོས་ནས་ད་ཡུལ་ཡུལ་གྲུབ་གྲུབ་ལྟ་དེ་ཟེར་ནས་གཞན་འཁྲུལ་རྒྱག་འདི་ཞིག་ཡོད་རེད་ལ། འོ་ད་དེ་དང་ཨ་ན་མ་ན་རེད་འདི་ཞིག་ཡོད་རེད། ཡུལ་གྱི་ངོས་ནས་རླུང་ཁོག་ནས་ན་མི་གི་གཟུགས་ཀྱི་སྣང་ཤར། ཆུ་འདྲེས་ན་རང་ཕྱོགས་ཀྱི་མཐའ་ལ་འབར་འདྲ་ཞིག་གི་སྣང་ཤར། མེ་ལ་ལ་འབར་འདྲ་ཞིག་གི་སྣང་ཤར། རླུང་སྦུན་གྱི་སྣང་ཤར། ད་ནད་ནང་གི་སྣང་ཤར། ཁྲག་གི་སྒྲ་གི་སྣང་ཤར། བརྙན་གྱི་སྣང་ཤར། ད་རི་ཁང་པ། ད་དེ་རྣམས་ཚང་མ་སྣང་བ་ཤར་འདི་ཅིག་ཚང་མ་དེ་རང་གི་སེམས་འཁྲུལ་ནས་ང་རང་ཚོ་སེམས་འཁྲུལ་ནས་ད་ཕར་སྣང་འདི་ཞིག་ཡོད་རེད། སེམས་འཁྲུལ་བ་ལ་ད་འཁྲུལ་བ་ཡིན་པ་ཧ་མ་གོ། འཁྲུལ་བ་དེ་ལ་དེ་བདེན་འཛིན་ཆེན་པོ་ཟེར་འདི་ཞིག་ཡོད་རེད། ད་བདེན་འཛིན་ཆེན་པོ་ཟེར་མི་ཉན་ལེ་རེད། གང་སྣང་འདི་ཅིག་ཚང་མ་དེ་འཁྲུལ་བ་ཡིན་ཚར་དུས་ད་དེ་ལ་དེ་ནས། རེ་དོགས་ཆེན་པོ་ཟེར་ཉན་ཞིག་ཡོད་མ། དཔེར་ན་ཁང་པ་བཟང་པོ་དེ་ཅིག་སྣང་ན་དེ་ཡང་འཁྲུལ་བ་རེད་འདི་ཞིག་ཡོད་རེད། རླངས་འཁོར་ཡག་མོ་དེ་སྣང་ན་དེ་ཡང་འཁྲུལ་བ། བློ་འཁྲུལ་ནས་མ་ཡིན་འཁྲུལ་ནས་ཕར་སྣང་འདི་ཞིག་ཡོད་དུས་དེ་དེ་ལ་ཞེན་ཆགས་ཆེན་པོ་དེ་ཟེར་བཞག་ན་དེ་ནི་ཞེན་པ་དེ་གིས་ད་ལས་ངན་པ་དེ་ཞེན་པ་དེ་ཀུན་ནས་བསླངས་ནས་ལས་ངན་པ་དེ་བསགས་འོང་གི་ཡོད་རེད། སེམས་ཀྱི་དེ་ནི་ཆགས་པ་ཆེན་པོ་དེ་ད་ཡོད། དེ་ནི་ཆགས་པ་སྐྱེ་སའི་གཟུགས་སྒྲ་དྲི་རོ་ད་འདོད་པའི་ཡོན་ཏན་ཁང་པ་རླངས་འཁོར་ཐ་ན་ཁ་པར་ཟ་མ་གོས་ཟས། དེ་ནས་གདན་ཅོག་ཙེ་ཕོ་ལྕགས་ཟེར་མི་འདྲ་ད་འདི་ཚོ་གི་རིགས་ལ་གཞི་ན་དེ་ཅིག་འདྲ་མི་འདྲ་ཅིག་བློ་འཁྲུལ་འོང་དུས་མང་པོ་ཅིག་སྣང་འོང་གི་ཡོད་རེད། སྣང་འོང་དུས་ད་དེ་ལ་ཞེན་ཆགས་ཆེན་པོ་དེ་རྒྱས་དེ་ན་ཟེར་ཡོད་པ་ཡིན་ན་ད་བདེན་འཛིན་ཞེན་ཆགས་དེ་ཡི་འཁོར་བ་ལ། འོ་མ་འཆིང་རྫས་ལ་དེ་འདྲ་ཟེར་འགྲོ་ཞིག་ཡོད་རེད། དེ་བཞིན་དུ་དགྲ་འདྲ་དང་དེ་ནས་ས་རོ་ཡོད་ལ་དེ་ནས་ཁ་ཧ་མི་དགའ་ས་དགྲ་སྣང་བ་འདྲ་དང་ད་མི་འདུག་ས་ཡི་དེ་ནས། ད་གཟུགས་སྒྲ་དྲི་རོ་རེག་བྱ་མི་འདུག་ས་ཁ་ཅིག་ཅི་སྣང་བ་ན་དེ་ལ་ཡང་སྣང་བསྡད་ཅིག་སྣང་གི་དེ་རང་གི་སེམས་འཁྲུལ་ནས་སྣང་བ་ཞིག་རེད། ད་དེ་ལ་ཆགས་ཞེན་དང་ཞེན་པ་ཞེན་ཆགས་ཆེན་པོ་མི་རེད་ཟེར་བཞག་ན་མ་འཁོར་བ་ནང་ལ་སྐྱེ་ཟེར་གྱི་ད་བདེན་འཛིན་ཟེར་གྱི་བདེན་པར་འཛིན་འགྲོ་གི་དེ་བདེན་པར་མ་གྲུབ་པ་ལ་ད་དེ་བདེན་པ་དེ་བཟང་འགྲོ་ཞིག་རེད། ད་བདེན་འཛིན་ཟེར་གྱི་དེ་མ་འཁོར་བ་ནང་ལ་སྐྱེ་ཟེར་གྱི་རྒྱུ་རེ་རེད་འགྲོ་ཞིག་ཡོད་རེད། དེ་རྨི་ལམ་མ་ཡོང་དུས་ད་དཔེར་ན་སྒྲ་བརྙན་དེ་ནས་སྣང་བ་འདྲ་མི་འདྲ་མང་པོ་ཤར་འཛིན་དེ་སྐད་རིང་ག་དཀའ་སྐད་རིང་ག་ཟླ་ངོ་ད་དཔེ་མི་སྲིད་པ་གི་དེ་ནི་རང་ངོ་དེ་མི་ཤེས་ནས་དེ་ཆུ་ཆེན་པོ་ཁུར་ལི་སྣང་བ་མེ་ཆེན་པོ་གི་འབར་ལི་སྣང་བ་རླུང་དྲག་པོ་གི་ད་སྤུ་ལི་སྣང་བ་འོ་ད་དེ་འདྲ་གི་སྣང་བ་དེ་ཤར་གྱིན་གི་ལ་དེ་ཧ་ཅང་གི་ད་འཇིགས་སྐྲག་ཏུ་སྣང་གི་ལ་ད་དེ་གི་དེ་ནང་བཞིན་རེད་དེ་ཡོད་རེད། ད་ང་རང་ཚོ་ད་ལྟ་གསོན་ཚེ་ལུས་རྟེན་འདི་ལ་འཁྲུལ་པའི་སྣང་བ་ཚང་མ་དེ་འཁྲུལ་དུ་ཡོད་ཤོས་རེད། སེམས་དེ་རང་ངོ་རང་རང་སོ་སོ་ཚང་མ་དེ་འཁྲུལ་པའི་རང་བཞིན་ཡིན་པ། གཅིག་ན་འདོད་ཆགས་དེ་འཁྲུལ་པའི་རང་བཞིན་ཡིན་པ། གཉིས་ན་ཞེ་སྡང་། གསུམ་ན་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་སེར་སྣ་ཕྲག་དོག་དེ་རྣམས་ཚང་མ་འཁྲུལ་པ་རེད་དེ་ཡོད་རེད། དེ་ནི་མིག་གི་དེ་ནི་གཟུགས་རྣ་བའི་སྒྲ་དེ་ན་ཐོས་མཐོང་རེག་འོང་དུས་ད་དེ་རྗེས་དེ་ན་ལ་བློ་རྟོག་པ་གི་ཞེན་ཆགས་ཆེན་པོ་དེ་ཟེར། དེ་ནི་མ་རྙེད་པ་དེ་ཨེ་རྙེད་བསམ་རྙེད་འདོད་ལས་དུ་དེ་ནི་ཤོག་ཨེ་ཞུ་བསམ་དེ་ནི་དོགས་པ་མང་པོ་ཟེར། ད་དེ་ན་ཆགས་ཞེན་མང་པོ་དེ་ཟེར་ཕྱིན་ཅི་ལོག་པ་གི་བསམ་བློ་མང་པོ་དེ་ནོར་འཁྲུལ་སླེབས་འདི་ཞིག་ཡོད་རེད། ད་དེ་ན་ཚང་མ་འཁྲུལ་པ་རེད་དེ་ཡོད་རེད་གསུངས་རེད། ཡོད་དེ་ན་འཁྲུལ་པ། དེ་ནི་རང་གི་སེམས་ལས་ལོགས་སུ་གྱུར་པ་ཕྱི་རོལ་གྱི་ཡུལ་དེ་ན་ལ་ཁང་པ་ཞིག་ནས་ཡོད་མ། ད་ཡུལ་སྣང་ཤར་ནས་ཀྱི་ད་འཁྲུལ་ཏེ་ཡོད་ཞིག་ཡོད་རེད་གསུངས་ངོ་སྤྲོད་དེ་འདྲ་ཞིག་འགྲོ་གི་ཡོད་རེད། ད་རང་གི་དེ་ཅི་སྣང་དེ་ཅི་དེ་རང་གི་སེམས་ཡིན་ཏེ་ད་ཕི་ན་ལས་གྲུབ་མེད་དེ་འདི་ཡག་མོ་དེ་འགི་བསམ་ན་དེ་རང་གི་སེམས་ཡིན་ཏེ་འདི་སྡུག་མོ་དེ་འགི་ན་རང་གི་སེམས་ཡིན་ཏེ་ཟ་བ་འདི་ད་འདི་འགྲོ་ཡག་ན་རང་སྐྱིད་མོ་རེད་རེད་བསམ་གི་བསམ་ན་དེ་སེམས་རེད་དེ་ཡོད་རེད། དེ་ནས་ཟ་བ་འདི་ད་འདི་འགྲོ་ཡག་ན་འདི་ངན་པ་རེད་ཡིན་ན་བསམ་གི་བསམ་དེ་ནས་དེ་སེམས་དེ་གང་སྣང་དེ་ཅི་ཅི་དྲན་བསམ་དེ་ཅི་ཚང་མ་དེ། འོ་ད་རང་གི་སེམས་རེད་འགྲོ་ཞིག་ཡོད་རེད། ད་སེམས་སུ་འགྲོ་འགྲོ་ཞིག་ཡོད་རེད། ད་མདང་སང་རྨི་ལམ་དེ་ཡང་སེམས་རེད། ད་ཤི་ཚར་དུས་བར་དོའི་གནས་སྐབས་ཀྱི་ད་སྣང་བ་དེ་ན་ཚང་མ་སེམས་རེད་འགྲོ་ཞིག་ཡོད་རེད། ད་དེ་སེམས་རེད་འགྲོ་དུས་ད་ཅི་འདྲ་ཞིག་འགྲོ་ཞིག་རེད་ཟེར་ན་བར་དོའི་གནས་སྐབས་ཀྱི་ད་སྣང་དེ་ཅི་དེ་རང་གི་སེམས་རེད་ཚར་དུས་རང་གི་སེམས་ཡིན་པ་མ་ཤེས་ན་དེ་སྐྲག་འཇིགས་དེ་ཞི་ཁྲོ་དེ་ན་ཚང་མ་དེ་གཤིན་རྗེ་གི་ལས་མཁན་ཉིད་དུ་སྣང་འགྲོ་ཞིག་ཡོད་རེད། ངོ་མི་ཤེས་ཚར་དུས་དེ་དེ་ནང་གི་ལ་ས་ལ་བཟུང་བསྡད་པའི་གི་ད་དབྱུག་པ་སྟ་རེ་མདའ་མདུང་ད་མང་པོ་ཡོད་རེད། དེ་ཞགས་པ་རྒྱབ་སྟ་རེ་གྱི་ཐོ་བའི་མདུང་དེ་ནས་སྐམ་པའི་པད་མདུང་གི་མཛེ། སྟོད་ཤན་གྱི་སྨྱུག་སྟག་གི་ཟ། དྲེད་ཀྱི་སྐྱེས། བསང་ཁུ། དེ་ནི་ད་ལྟ་ཟ། ཁྱི་ཡི་འཇུ་ཟེར་མི་འདྲ། ཨོ་ད་དེ་འདྲ་ཟེར་ནས་དེ་ནི་འཁྲུལ་པ་དེ་ཧ་མ་གོ་ཅན་འཁྲུལ་འགྲོ་དུས་ཅན་འཁྲུལ་འཁྲུལ་འཁྲུལ་འགྲོ་དུས་དེ་འཁྲུལ་པ་མཐའ་མེད་པ་ལ་དེ་ནི་མ་ནི་རིམ་པ་བཞིན་ནི་དམྱལ་བ་གི་སྣང་བ་དེ་ཤར། དམྱལ་བ་ནང་ལ་མ་སྐྱེས་ཟེར་ན་ད་དམྱལ་བའི་སྣང་བ་ཤར། དེ་ནི་ཡི་དྭགས་ཀྱི་སྣང་བ་ཤར། ད་དེ་ནས་རིགས་འདྲ་ཞིག་ཡོད་རེད། དེ་ནས་ནི་རེད་འགྲོ་དུས་དེ་ནས་ཡང་ཧ་ཅང་གི་ད་ཚབས་ཆེན་པོ་ནས་རེད། ད་རེད་དེ་ཡོད་རེད། ཁ་ཁ་དོན་མི་ཆོད་ནས་སྡུག་བསྔལ་ཆེན་པོ་དེ་མྱོང་བཞག་ཡོད་རེད། བར་དོ་གནས་སྐབས་སུ་ངོ་མི་འཕྲོད་འགྲོ་དུས་ཆེ་ས་ནས་སྡུག་བསྔལ་དེ་འདྲ་མྱོང་གི་རེད། ད་དེ་ཡིན་དུས་གང་སྣང་དེ་ཚོ་ཚང་མ་ད་རང་གི་སེམས་ཡིན། དེ་རང་གི་སེམས། རང་གི་སེམས་ཁྲོད་ནས་ཕར་བཞག་རྒྱུ་ཞིག་ཡོད་རེད་བསམ་ནས་ད་དེ་ཧ་གོ་ཐུབ་དགོས་ཞིག་ཡོད་རེད། ད་བྱས་ན་ལུས་རྟེན་འདི་ལ་ད་དཔེར་ན་གཟུགས་མཛེས་མོ་སྣང་། སྒྲ་སྙན་མོ་སྣང་། དེ་སྔོན་མ་མ་ཚད་མེད་དེ་ལས་ཀྱི་ཅ་ལག་དེ་ནི་མང་པོ་སྣང་འོང་ཞིག་ཡོད་རེད། དེ་ཚོ་འཁྲུལ་འོང་ཞིག་ཡོད་རེད། ང་རང་ཚོ་འཁྲུལ་འོང་དུས་དེ་ནི་རྒྱ་ནག་མི་ཤེས་རེད་ཅེས་འདྲ་མི་འདྲ་བཟོས་དགོས་བསམ། སི་རྒྱ་ནི་ཕ་གི་ནི་ཅ་ལག་ཆེ་བཟོས་དགོས་བསམ། དེ་ནི་རྫོང་ནང་ནས་ཁ་ཤས་ཡར་ཁུར་དགོས་བསམ། དེ་ཁྱེད་ནང་ན་བཞུགས་དགོས་ཤིང་གི་བསམ། ཁྲ་ཁྲ་པ་པ་དེ་གི་མི་སྙེ་རྒྱའོ་ཕུ་ལ་ལ་རྒྱའོ་མདའ་ཐོ་ལ་རྒྱའོ་དབྱར་རྒྱུ་ཨེ་སྙེ་ད། ཉོ་རྒྱུ་ཨེ་སྙེ་ད་ཨ་ཧོ་ད། ཐ་ན་ཁ་པར་ལ་བསམ་བློ་གཏོང་ན་སྔོན་མ་སྡུག་མོ་མ་རེད་ཡིན་ན་ད་ཡག་མོ་མ་རེད། ཨ་ལོང་ད་དེ་ཡག་ཚོད་བསམ་ན་དེ་ཡག་ཚོད་ཨ་ལོང་ད་དེ་འདྲ་ཟེར་ནས་སེམས་དེ་ཚང་མ་འཁྲུལ་ནས་འཁྲུལ་པའི་རང་བཞིན་ལ་གནས་བསྡད་ཡོད་རེད། འཁྲུལ་པ་ཡིན་པ་དེ་ཧ་གོ། ད་འདི་ཚང་མ་འཁྲུལ་ཏེ་ཡོད་དེ་ལས་སང་སང་ཟེར་ནས་འཁྲུལ་པ་ཡིན་པ་དེ་ད་སྤྲ་མོ་གསལ་སྣང་མ་ཐོབ་ཀྱི་བར་སྒང་ཐུབ་དགོས་ཤོག་ཟེར་ནས་འཁོར་བའི་སྣང་བ་ཚང་མ་དེ་འཁྲུལ་པ་ཡིན། རང་གི་སེམས་ཡིན་བསམ་ནས་ད་དེ་འདྲ་ཟེར་ནས་མ་སེམས་ངོ་དེ་མ་ངོ་སྤྲོད་དེ་ཟེར་ཞུ་ཡོད་རེད། ད་སྣང་བ་སེམས་སུ་གྲོལ་ཕྱིན་ན་དེ་འདྲ་ཞིག་ལ་ཟེར་ཞུ་ཡོད་རེད། ད་དེ་གང་སྣང་དེ་དེ་ཚང་མ་དེ་རང་གི་རིག་པ་གསལ་ཙམ་ཞིག་རེད་དེ་ཡོད་རེད། སེམས་གསལ་རེ་ཙམ་དེ་ཕར་འཁྲུལ་ནས་འཁྲུལ་རྒྱུ་གི་སེམས་གསལ་རེ་ཙམ་ཞིག་སེམས་དེ་ད་ང་རང་ཚོ་ཡོད་འདི་གི་དེ་ཡར་འགྲོ་དྲན་ན་སེམས་གསལ་ཙམ། མར་འགྲོ་དྲན་ན་གསལ་ཙམ། ཅེས་ལས་དགོས་ཤིང་གི་དྲན་ན་གསལ་ཙམ། ཟ་དགོས་ཤིང་གི་དྲན་ན་སེམས་གསལ་ཙམ། སེམས་དེ་ཡོད་འདི་གི་དེ་ལ་ད་སེམས་རིག་པ་གསལ་ཙམ་དེ་ལ་ད་ཆོས་ཀྱི་སྐུ་འདི་དེ་ནས་བཟང་པོ་ཟེར་ནས་ཞིག་འགྲོ་ཞིག་ཡོད་རེད། ད་དེ་སེམས་དེ་ངོ་ཤེས་དགོས་ཞིག་ཡོད་རེད། སེམས་གསལ་ཙམ་རེ་རེ་ནས་སེམས་ལས་ལོགས་སུ་གྱུར་པ་འདི་གང་ཡང་མེད་ལས་ཁྲ་ཁྲ་པ་པ་སྣང་འཛིན་ཚང་མ་ད་རང་གི་སེམས་གསལ་ཙམ་ཞིག་ཡིན། སེམས་ཀྱི་རང་བཞིན་ལ་ལོགས་སུ་གྱུར་པའོ་རྩ་བ་ཉིད་ནས་མེད། མེད་ཙམ་འོང་དུས་ཀ་གཉིས་འདྲ་སྣང་གི་ཡོད་རེད། དེ་འཕྲི་ནས་ན་འོང་དུས་དྭངས་སེར་པོ་འདྲ་གངས་རི་འདྲ་དེ་ཚོ་སེར་པོ་སྣང་འགྲོ་གི་ཡོད་ས་རེད། ད་དེ་ལས་ལོགས་སུ་གྱུར་པ་ཕྱི་རོལ་གྱི་ཡུལ་གྱི་དངོས་གནས་དངོས་གནས་དྲང་གནས་ཀྱི་ད་ངོ་མ་ཚུར་ཐོག་ཏུ་གྲུབ་བསྡད་པ་ཅི་ཡང་མི་འགལ་ལས་ཟེར་སེམས། དེ་ནས་ད་སྣང་བ་སེམས་སུ་འགྲོ། སེམས་གསལ་ཙམ་དུ་ཚུར་ངོས་ཟིན། དེ་ལ་ཞེན་ཆགས་དེ་རྗེས་དེ་ན་ལ་སྔོན་པོ་སྣང་རྒྱུ་དེ་ཞེན་ཆགས་མི་བཟོ། སེམས་གསལ་ཙམ་དུ་ཚུར་ངོས་ཟིན་ཡོང་དུས་དེ་དེ་སྒང་ཐོབ་དགོས་ལེ་རེད། ད་དེ་ཀུན་ཏུ་བཟང་པོ་ཟེར་ནས་བཤད་ཤེས་ཡོད་རེད། རིག་པ་སྤྲུལ་སྐུ་ཟེར་ན་ད་དེ་རེད་དེ་ཡོད་རེད། དོན་ངོ་མ་གི་ད་སྤྲུལ་སྐུ་ཞེས་པའི་ཐ་སྙད་བཏགས་ས། དེ་ནས་གསལ་སྟོང་ཟུང་འཇུག་གི་བདེ་གཤེགས་པའི་གསལ་བ་ཟེར་གྱི་དེ་རེད་དེ། ད་དེ་ལྟ་ཡང་དེ་ན་ལ། དེ་ནས་སེམས་གསལ་ཙམ་ཟེར་གྱི་དེ་ཡང་དབུ་མ་པ་ན་ད་ཞིག་འགྲོ་དུས་ཅི་ཡང་དེ་ནས་མ་གྲུབ་པར་ཁོ་རང་བཞིན་ཚུར་ཐོག་དེ་བརྟག་ཞིབ་ཅིག་བཞག་ན་གྲུབ་ཤེས་ཡོད་མ། ད་སེམས་གསལ་ཙམ་དེ་ཕྱི་ལ་འགེལ་སོ་ནང་ལ་འགེལ། བར་ལ་འགེལ་སོ་ག་ན་འགེལ། མགོ་མཇུག་ག་ན་ཡོད་ས་རེད། ཁོག་པ་ནང་ནས་ག་ཚད་ལ་ཡོད་ས་རེད། སྐེ་ས་ན་ཡོད་ས་རེད། ཡར་ཀླད་པ་ནང་ཡོད་ས་རེད། མར་མཆིན་པ་གློ་བ་སེན་བུ་སི་རྐང་པ་སི་གེ་དེ་ན་གང་ན་ཡོད་ས་རེད་ཅེས་བརྟག་ཞིབ་ཅིག་བྱས་ན་རྙེད་མ་ཁྱོད་བརྒྱ་ཆ་100་དང་མི་དེ་རིང་སེམས་བརྟག་ཅིག་བྱས་ན་སེམས་དེ་རྙེད་ཤེས་ཡོད་མ་རེད། སེམས་དེ་དེ་གང་ན་ཡོད། ད་སེམས་དེ་མ་བརྟག་མ་དཔྱད་ན་ད་སྣང་བ་ཚང་མ་སོང་རང་གི་སེམས་ཡིན་རེད། འདི་ཤོད་རེད། བརྟག་ཞིབ་ཅིག་བྱས་ན་སེམས་ཟེར་གྱི་དེ་ཡང་མ་གྲུབ་པ་རེད། མ་གྲུབ་ན་ཡང་ད་རང་མ་བརྟག་མ་དཔྱད་ན་ནི་སྣང་ནི་སྣང་བསྡད་ཤེས་ཡོད་རེད། བརྟག་ཞིབ་ཅིག་བྱས་དུས་གྲུབ་ནི་གྲུབ་མ་རེད། དེ་མ་གྲུབ་ན་ཡང་དེ་སེམས་གསལ་ཙམ་ཟེར་གྱི་དེ་ད་ཡོད་དེ་ཡོད་རེད། ད་དེ་ལ་གསལ་བ་དང་མ་གྲུབ་པའི་ཆ་དེ་ནི་སྟོང་ཉིད་ཟེར་ཞིག་འགྲོ་ཤོད་རེད། ཆོས་ཚང་མ་དེ་ད་བརྟག་ཞིབ་ཅིག་བྱས་ན་གང་ཡང་གྲུབ་ཤེས་ཡོད་མ། སེམས་མ་ཟད་པ། ད་སེམས་དེ་བརྟག་ཞིབ་ཅིག་བྱས་ན་སེམས་དེ་བདེན་པར་གྲུབ་པ་ཚུར་ཐོག་ཏུ་གྲུབ་པ། སེམས་དེ་ལ་ཞེན་ཆགས་ཆེན་པོ་ཟེར། ངོ་མ་སེམས་ཡིན་ནས་དེ་ཞེན་འཛིན་ཆེན་པོ་དྲག་མོ་ཟེར་རྒྱུ་ཉན་ཤེས་ཡོད་མ་རེད། ཚང་མ་སེམས་ཡིན་ནས་དེ་དང་གྲུབ་ཡོད་པ་དེ་ཚུར་བཟུང་བྱས་ན་དེ་ཡང་བདེན་འཛིན་ལས་རྒྱུ་འདྲ་ཡིན་འགྲོ་ཤེས་རེད། བདེན་འཛིན་ཡིན་ནས་བཟུང་སྟེ་ཚང་མ་དགག་དགོས་ཤེས་རེད། བདེན་པ་མ་གྲུབ་པ་རེད་དེ་རེད། ཕྱི་རོལ་གྱི་ཡུལ་ཚང་མ་ད་སེམས་ལས་ལོགས་སུ་གྱུར་པ་བདེན་པ་གྲུབ་མི་འགལ་ལ། སེམས་ཟེར་གྱི་དེ་ཡང་རྟག་བརྟན་ཐེ་ཚོམ་ཚུར་ཐོག་ཏུ་གྲུབ་བསྡད་པ་མ་རེད། དེ་ལ་བདེན་པ་འཛིན་གྱི་ཉན་ཤེས་ཡོད་མ། སེམས་ཡིན་ཏེ་བསམ་བསམ་ཟེར་ནས་ཚུར་བདེན་འཛིན་ཆེན་པོ་མ་རེད། རྣམ་རྟོག་ཆེན་པོ་མ་རེད། སེམས་ཡིན་ཏེ་དྲན། སེམས་ཡིན་ཏེ་དྲན། བདེན་འཛིན་ཆེན་པོ་མ་དེ་འདྲ་དེ་མཐའ་གཅིག་ཏུ་ཟེར་མི་ཉན། དེ་ནས་སེམས་གསལ་རེ་ཙམ་ལ་ཞེན་ཆགས་དང་འཛིན་པ་གང་ཡང་མེད་པ། བློ་མ་བཅོས་པ་གསལ་ལེ་ཧྲིག་གེ་གསལ་བཞིན་ནི་སྟོང་སོང་ན་སྟོང་བཞིན་ནི་གསལ་སོང་བ། ད་དེ་འདྲ་ཞིག་ནི་མ་དེ་ནི་སྒང་རྒྱབ། དེ་ནི་གསལ་སྟོང་ཟུང་འཇུག་ཟེར་གྱི་དེ་འདྲ་ཞིག་ནི་མ་སྒང་རྒྱབ་དགོས་ཤེས་ཡོད་ས་རེད། ད་དེ་གསལ་སྟོང་ཟུང་འཇུག་ཟེར་ན་ད་གསལ་སྟོང་ཟུང་འཇུག་ཟེར་ན་དེ་འདྲ་ཞིག་ལ་ཟེར་ལེ་རེད། དེ་སེམས་ཁོ་རང་བརྟག་ཞིབ་ཅིག་བཞག་ན་ངོ་མ་གྲུབ་གྲུབ་མ་རེད། དེ་མ་གྲུབ་ཚར་དུས་སེམས་ཟེར་གྱི་དེ་ལ་བདེན་པ་འཛིན་གྱི་ཉན་མ། བདེན་འཛིན་བྱེད་ཀྱི་ཡོད། སེམས་ཟེར་གྱི་དེ་གཞི་གྲུབ་ཤེས་ཡོད་མ་རྙེད་མ་རེད། མ་གྲུབ་ན་ཡང་སེམས་ཟེར་གྱི་དེ་ཚོར་བ་བདེ་སྡུག་བཏང་སྙོམས་དེ་ཚོ་གསལ་ཙམ་རེ་ཙམ་དེ་ཡོད་དེ་ཡོད་རེད། ད་དེ་ལ་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། ཆུ་ནང་ལ་ཟླ་བའི་གཟུགས་བརྙན་རེ་འཆར་འོང་དུས་དེ་ནི་ཅེ་ཆགས་ཆགས་འོང་གི། དེ་ན་ཡང་དེ་བརྟག་ཞིབ་ཅིག་ཡ་ཟིག་ག་ནི་རྙེད་མ། དེ་བཞིན་དུ་མེ་ལོང་ནང་ལ་རང་རང་སོ་སོ་ཁ་ངོ་འདྲ་ཅི་ལྟར་གཟུགས་བརྙན་རེ་འཆར་འོང་རེད། དེ་བརྟག་ཞིབ་ཅིག་ཡ་ནི་རྙེད་ཡ་ཟེར་ན་རེད་ཡོད་མ་རེད། ནམ་མཁའ་ནང་ལ་འཇའ་ཤར་འོང་རེད། དེ་ཤར་ཚར་ལེ་དེ་ཕར་ཡལ། རྟག་བརྟན་ཐེ་ཚོམ་དེ་ནི་གང་ཡང་བསམ་མོ་དེ་ནི་རེད་ཡོད་མ་རེད། དེ་བཞིན་དུ་སྣང་བ་ཚང་མ་དེ་རང་གི་སེམས་རེད་དེ་ཡོད་རེད་ཟེར་ན་རེད་དེ་ཡོད་རེད། ཅི་སྣང་འོང་ཚེ་ཚང་མ་དེ་རང་གི་སེམས་རེད། སྒྲ་ཐོས་འོང་ཚེ་སེམས་རེད། དེ་དྲི་ཞིམ་མི་ཞིམ། རོ་ཞིམ་མི་ཞིམ། རེག་བྱ་འཇམ་མི་འཇམ། སྒྲ་སྙན་པ་མ་ཚང་མ་རང་གི་སེམས་ཀྱིས་ཕར་བཟོས་ཡ་ལེ་རེད་མ་གཏོགས་ཕྱི་རོལ་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། སེམས་རེད། རེད་དེ། དེ་ནི་སེམས་ཟེར་གྱི་དེ་ཨོ་སེམས་ཡིན་དེ་དྲན་ནས་ད་ཚུར་སྐྱེ་བདེན་པ་གྲུབ་པ་དེ་རྡོག་རྡོག་མ་རེད་བཟང་བྱས་ན་དེ་རེད་ཡོད་མ་རེད། དེ་དེ་འདྲ་གྲུབ་ཡོད་མ་རེད། དེ་རྙེད་མ་གྲུབ་དེ། ད་མི་རྙེད་ཚར་དུས་སེམས་ཟེར་གྱི་དེ་ཡང་བདེན་པ་མ་གྲུབ་འོང་ཞེས་རེད། ཆོས་ཚང་མ་བདེན་པས་མ་གྲུབ་པ། རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། དེ་བདེན་པ་དེ་གྲུབ་མ་རེད་དེ། སྣང་ནི་སྣང་བསྡད་ལི་རེད། སེམས་ཟེར་གྱི་དེ་ཡང་བདེན་པ་གྲུབ་མ་རེད་དེ། སེམས་ནི་སེམས་རེད་བསྡད་ལི་རེད། བདེན་པ་མ་གྲུབ། དེ་ནས་ཚུར་ལྟོས་དེ་ནི་མི་དང་རྡོག་རྡོག་མ་ཡུལ་གྱི་ངོས་ནས་ཚུར་ལྟོས་དེ་གྲུབ་བསྡད་པ་མ་ཡིན་པ། མ་གྲུབ་ན་ཡང་སེམས་ཁོ་རང་ས་ཙམ་རེ་ཙམ་བྱས་ནས་མྱོང་རྒྱུ་ཡོད་བསྡད་པ། ད་དེ་འདྲ་བྱས་ནས་མ་བསམ་བློ་དང་ཡུན་རིང་པོ་ལ་རིང་པོ་རིང་པོ་ལ་ད་སྒོམ་གྱི་ཐོག་སྒོམ་ཞིག་ཡོད་ས་རེད། ཉིན་རེ་སྐར་མ་5་རེ་10་རེ་15་དེ་དེ་འདྲ་བྱས་ནས་ད་སྣང་བ་སེམས་སུ་གྲུབ། སེམས་ཚང་མ་དེ་གཞི་མ་སྤྲོས་བྲལ་ནང་ལ་གྲུབ་ནས་ད་དེ་འདྲ་ཞིག་དེ་འདྲ་བྱས་ནས་ད་སྒོམ་གྱི་དེ་གལ་ཆེན་པོ་ཡིན་ས་རེད། ད་དེ་ཟེར་འགྲོ་དུས་འདི་ན་ལ་ད་གཙོ་བོ་ངོ་སྤྲོད་ཟེར་རྒྱུ་དེ་བར་དོ་ངོ་སྤྲོད་ཀྱི་ད་མགོ་མཇུག་ལ་ངོ་སྤྲོད་ཟེར་རྒྱུ་གཙོ་ཆེ་ཡ་དེ་ཞི་ཁྲོ་གི་སྣང་བ་དེ་ཚོ་ཅི་དང་ཅི་ཤར་བ་ན་རང་གི་སེམས་ཡིན་དྲན་ནས་དབང་པོ་རྣོན་པོ་གི་ད་བསམ་བློ་གཏོང་སྟངས་རེད། དབང་པོ་རྣོན་པོ་གི་ད་བསམ་བློ་གཏོང་འགྲོ་དུས་རང་གི་སེམས་ཡིན། སེམས་གཞི་མ་སྤྲོས་བྲལ་ཡིན་ཟེར་ངོ་ཤེས་ལ་དུས་དེ་གྲོལ་བ་དང་ངོ་ཤེས་པ་དང་དུས་མཉམ་དུ་གྲོལ་བར་འགྱུར་རོ་ཟེར་མང་པོ་གསུངས་ཤིང་གི་ད་དེ་འདྲ་ཞིག་ལ་ཟེར་ནི་ཡིན་ས་རེད། ད་དེ་དབང་པོ་རྣོན་པོ་གི་བསམ་བློ་གཏོང་ན་ད་དབང་པོ་འབྲིང་དེ་གི་བསམ་བློ་གཏོང་དུས་ད་རྒྱལ་བ་རིགས་དྲུག་གི་དེ་ནི་འོད་དེ་ཤར་འོང་ཤོད་རེད། འགྲོ་བ་རིགས་དྲུག་གི་འོད་ཤར་འོང་ཤོད་རེད། འོད་དེ་ཤར་འོང་དུས་འདི་རྒྱལ་བ་རིགས་དྲུག་གི་འོད་ཡིན། འདི་སངས་རྒྱས་འདི་དང་འདི་འོད་ཡིན། ང་རང་དད་པ་ཞུ་དགོས་ས་དག་སྣང་སྐྱེ་དགོས་ས་དེ་ཡིན། སྐྲག་མི་ཉན་ས་འོད་དེ། སྒྲ་འོད་ཟེར་སོགས་ཅི་འདྲ་ཡོད་ན་ཡང་སྐྲག་མི་ཉན་ས་གི་འོད་དེ་དེ་ཡིན། སྐྲག་དགོས་ས་གི་འོད་དེ་འདི་ཡིན་ཙང་སོ་སོ་ཤེས་པ་ཟེར། དེ་ནས་སྐྲག་དགོས་ས་དེ་ལ་སྐྲག་དོགས་མི་ཉན་ས་དེ་ལ་མི་དོགས། དད་པ་ཞུ་དགོས་ས་དེ་ལ་ཞུ། དེ་ནས་འོད་ཟེར་འོད་ཅན་ལ་ཁ་ཕྱོགས་མི་ཉན་ས་དེ་ལ་མི་ཕྱོགས་མ་གཏོགས་པའི་ད་མ་ངན་སོང་ནང་དུ་སྐྱེ་རྒྱུ་རེད། སྐྱེ་ཤུལ་ལ་ཡར་ཕྱོགས་སོང་ན། དེ་ནས་རྒྱལ་བ་རིགས་ལྔ་རིགས་དྲུག་སོགས་ཀྱི་འོད་ཡིན་ན། ཨོ་ད་དེ་ཞིང་ཁམས་ནང་ལ་ཡར་སྐྱེ་ཐུབ་འགྲོ་རྒྱུ་ད་དེ་འདྲ་ཞིག་ལ་བསམ་བློ་གཏོང་འོང་གི་ཡོད་རེད། དེ་གཏོང་འོང་དུས་དེ་དབང་པོ་འབྲིང་ནས་དེ་བསམ་བློ་གཏོང་ན་ཡིན་ས་རེད། ད་དབང་པོ་ཐ་མ་ལ་ཅི་ཡང་དེ་ནི་མེད་པ་གང་ཡང་མ་འབྱུང་བ། དེ་ནི་གསུམ་ཚན་ལ་ཡང་བར་དོ་ངོ་སྤྲོད་ཞུ་མ་མྱོང་། ཚོགས་བསགས་སྒྲིབ་སྦྱོང་བྱེད་མ་མྱོང་། ཡང་ངེས་ཡིན་ངེས་ཆ་མེད་ཆོ་མེད་རྐྱང་རྐྱང་རེད་སོང་བ། ད་ཤི་ཚར་དུས་ཡང་དེ་ངོ་སྤྲོད་དེ་ཚོ་ཧ་མ་གོ་དོན་མི་རྟོགས་ཚར་དུས་ཧ་གོ་ཤེས་ཐུབ་ཀྱི་ཡོད་མ་རེད། ཤེས་མི་ཐུབ་ཚར་དུས་མ་དེ་ནི་མེད་མིན་ན་ད། འོད་དེ་ཚོ་སྐྲག་མི་དགོས་ས་དེ་ལ་སྐྲག་དེ་ནི་དོགས་མི་དགོས་ས་དེ་ལ་དོགས། འཇིགས་མི་དགོས་ས་དེ་ལ་འཇིགས། དེ་དད་པ་ཞུ་དགོས་ས་དེ་ལ་ཞུ་མ་ཤེས། གསོལ་འདེབས་བྱེད་དགོས་ས་དེ་ལ་བྱེད་མ་ཤེས། སངས་རྒྱས་ག་ཡིན་ད་ད། དེ་ནས་དམྱལ་བ་གི་ད་བྱེད་བྱེད་ཞིག་རྒྱུ་དེ་ཉིད་གང་ཡིན་མ་ཤེས་ན་མ་འཁྲུལ་འགྲོ་ཞིག་ཡོད་རེད། དབང་པོ་རྟུལ་པོ་དེ་ནི་ད་དེ་འདྲ་བྱས་ནས་བསམ་བློ་གཏོང་དགོས་ཞིག་ཡོད་རེད། ད་དེ་བྱས་ནས་བསམ་བློ་གཏོང་འགྲོ་དུས་ད་འདི་ན་ལ། ཧོ་མ།